ཁ་སང་ངས་བུ་ནང་ལོགས་ལ་བཏང་གནང་པའི་གླུ་གཞས་ཤིག་ལ་ཡང་ཉན་པ་ཡིན། སྐབས་དེ་དུས་གླུ་གཞས་དེའི་ནང་དོན་དེ་དག་ངའི་སེམས་ལ་ཡང་ཚོར་སྣང་ཞེ་དྲག་བྱུང་། ཁ་བའི་ལྗོངས་ཀྱི་གླུ་བ་གླུ་མ་མང་པོ་ཞིག་གིས། ཁོ་རང་ཚོ་སེམས་ནང་ལོགས་ལ་ཡོད་པའི་བཤད་འདོད་པའི་སྐད་ཆ་དང་། མི་རིགས་ལ་བཅངས་པའི་བརྩེ་སེམས། འདས་པའི་ལོ་རྒྱུས། ད་ལྟ་འབྱུང་བཞིན་པའི་དཀའ་སྡུག་མ་འོངས་པའི་འཆར་གཞི་དང་ལམ་སྟོན་ཡོད་ཚད་གླུ་ཚིག་ནང་ལ་ཡང་བླུགས་བྱས། བོད་ཕྱི་ནང་གཉིས་སུ་བཞུགས་པའི་སྤུན་ཟླ་ཡོངས་ཀྱིས་ཐོས་ཐུབ་པའི་ཐབས་ལམ་འདི་ལྟར་བྱས་བྱས་བཏང་གནང་དགོས་རེད། གཞན་མ་གཏོགས་ཁོ་ཚོ་ཡང་རང་དབང་ཡོད་མ་རེད། ཁོ་ཚོས་བཏང་པའི་གླུ་ཚིག་རེ་རེ་ནི། ང་ཚོའི་སེམས་ལ་ཡང་ན་ཟུག་བསླང་དགོས་རེད། ང་ཚོ་ཡང་དྲན་གསོ་བསླངས་བྱས་སེམས་ཤུགས་སྤར་དགོས་རེད། ཁོ་ཚོས་བཏང་པའི་གླུ་ཚིག་རེ་རེ་ནི། ང་ཚོ་མི་རིགས་དེ་ཡང་གཏི་མུག་གཉིད་ལས་སད་པའི་བསླབ་བྱ་དང་མ་རིག་མུན་པ་སེལ་བའི་སྒྲོན་མེ་ལྟ་བུ་ཞིག་ཆགས་དགོས་རེད། དངོས་གནས་བྱས་པ་ཡིན་པ་ན། རང་དབང་ལུང་པ་ལ་ཡང་བཞུགས་པའི་གླུ་བ་གླུ་མ་གྲགས་ཅན་ཁོ་རང་ཚོ། ང་ཚོའི་སེམས་ལ་ཡང་ན་ཟུག་བསླང་ཡག་གི་གླུ་གཞས་དེ་འདྲ་བཏང་པ་ཡིན་པ་ན་ཡག་པོ་ག་ཚོད། ཡིན་ནའི་ལས་ཁོ་རང་ཚོས་བཏང་གནང་པའི་གླུ་གཞས་མང་ཆེ་བ་དེ་ག་དུས་ཡིན་ནའི་བརྩེ་དུང་སྐོར་ལ་ཡང་མང་ཆེ་བ་དེ་བཏང་གནང་གི། ཕལ་ཆེར་གཅིག་བྱས་པ་ཡིན་པ་ན། ཁོ་རང་ཚོ་ལ་ཡང་ཉེན་ཁ་མེད་འགྲོ། ཁ་སང་ངས་ཉན་པའི་གླུ་ཚིག་དེའི་ནང་དོན་འདི་འདི་འདྲ་ཞིག་འཁོད་འདུག་ངས་རྒྱ་ནག་དཔོན་ལ་སྐད་ཅིག་བསྐུར། ཁྱེད་ཡིན་གྱི་དགྲ་བོ་ཞེས་གང་འདོད་ཡོད། བོད་གངས་སེང་ད་ཆ་བཙན་གྱིས་ཕབ། ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པའི་ངའི་ཕ་ས་སྨུག་པོ་དེ་ཁྱེད་ཀྱིས་འཕྲོག་ཁྱེད་ཡིན་གྱི་དགྲ་བོ་ཞེས་གང་འདོད་ཡོད། བོད་ཁྱིམ་ཚང་ཆེན་པོ་དེ་ཁ་གཏོར་ཁྱེད་ཀྱིས་བཏང་། ཉི་ཟླ་སྐར་གསུམ་མ་བཞུགས་གང་དུ་ཕེབས། རྗེ་བླ་མ་བསམ་གཏན་ཡུལ་དུ་ཕེབས། སྐུ་པཎ་ཆེན་ཡང་སྤྲུལ་བཙོན་ལ་བཅུག་ཁྱེད་ཡིན་གྱི་དགྲ་བོ་ཞེས་གང་འདོད་ཡོད། ཕ་ཨ་ཁུའི་ཚེ་སྲོག་ཁྱེད་ཀྱིས་བླངས། བུ་དཔའ་བོའི་ཚེ་སྲོག་ཁྱེད་ཀྱིས་འཕྲོག་ནང་རིག་པའི་སེམས་པ་ཁྱེད་ཀྱིས་བརླག་ཕྱི་རྫ་རིའི་སྡེ་ཁ་ཁྱེད་ཀྱིས་འཕྲོག་ཁྱེད་ཡིན་གྱི་དགྲ་བོ་ཞེས་གང་འདོད་ཡོད། ང་ཚོ་ནམ་རྒྱུན་གླུ་གཞས་ལྗིད་ཁོག་ཅན་དེའི་རིགས་ལ་ཡང་གསན་པ་ཡིན་པ་ན། སོ་སོ་ཡང་སེམས་ཚོར་སྣང་ཞེ་དྲག་ཡོང་གི་ཡོད། གལ་སྲིད། ད་ལྟའི་བརྙན་ཐུང་དེ་དང་ངས་བཤད་པའི་སྐད་ཆ་དེ་ཚོ་ཁྱེད་ཀྱི་ཐུགས་ལ་བབས་བྱུང་ཚེ་བརྒྱུད་སྐུར་གནང་རོགས།